The bear family went for a walk before dinner. Somebody came in. Look at what they did. Write about all the things kept in the wrong places. A ball dash Papa Bear's plate. A flower dash Mama Bear's plate. A plant dash Baby Bear's chair. What else do you see in the picture? ད་ང་ཚོ་དེ་ད་རེས་དེ་ཤོག་གུ་གཅིག་མ་ཞིག་མི་འདུག་ར། དེ་རྗེས་ལ་ཡུ་ནིཊ་བདུན་པ་ལས་འགྲོ་འདུག་ནི་འདི་བྱས། The family bear went for a walk before dinner ར། དགོང་དག་ཁ་ལག་སྔོན་ལ་ཨ་ནི་བེར་ཕེ་མི་ལི་འདི་ཕྱི་ལོགས་ལ་འཆམ་འཆམ་འགྲོ་བ་རེད། Somebody came in. མི་ཞིག་སླེབས་པ་རེད་ནང་ལོགས་ལ་ར། ནང་ལོགས་ལ་འཁོར་བྱས། Look at what they did. ལྟ་ད་ག་རེ་ཁོང་ཚོ་གིས་ག་རེ་བྱེད་འདུག་ད་མི་ཞིག་སླེབས་རེད་བ། དེ་ག་རེ་བྱེད་འདུག་ལས། Somebody ལབ་དེ་མི་གཅིག་ལ་མི་ཁ་ཤས་ལ་གོ་ཆོག་འདུག་བ། འདི་བྱས་ར། Look at what they did. ཁོང་ཚོ་གིས་ག་རེ་བྱས་པའི་ལྟ་ད། དེ་ནས་ལྟ་ཙམ་པ་ད་ཁོང་ཚོ་དཔེ་ད་ག་རོགས་རེད། ཁོ་ག་ས་ལ་གཏོར་བཞག་འདུག་བ། So write about all the things kept in the wrong places. ད་བྲིས་ཤོག་ག་རེ་སྐོར་བྲིས་དགོས་རེད། ཅ་ལག་དེ་ཚོ་ཨ་ནི་ས་ཆར་མ་འགྲིག་ས་ལ་བཞག་བཞག་རྒྱུ་ར། Wrong place ལབ་ན་འགྲིག་ས་ལ་མེད་པ་མ་འགྲིག་ལ། དཔེ་ཆ་བཞག་ན་ད་བོལ་ནང་ལོགས་ལ་འདི་ག་ས་པོ་ལི་ཅིག་བཅུག་གི་མ་རེད་བ་ར། དེ་ཚང་མ་wrong place ས་ཆ་ནོར་རྒྱུ་ལ་བཅུག་པ་ར། ས་ཆ་འགྲིག་རྒྱུ་ལ་མ་བཅུག་བྱས་ནོར་རྒྱུ་ལ་བཅུག་བྱས་པའི་གི་ཅ་ལག་ཚོའི་སྐོར་ལ་བྲིས་ཤོག་ད་a ball dash Papa Bear's plate. ད་འདི་ལ་ག་བྲིས་རེད། Kept ལབ་ན་ལེན་པ་དོ། A ball kept Papa Bear's, kept in Papa Bear's plate. པི་ལེཊ་ནང་ལ་ཨ་ནི་ག་རེ་ཟ། པ་པ་བེར་གྱི་པི་ལེཊ་ནང་ལ་ཨ་ནི་བོལ་ཞིག་འདུག་བོལ་ཅིག་བཞག་བཞག་ཡང་ན་ཁ་ཐུག་kept མེད་པ་བྱས། A ball is in ར། A ball is in Papa Bear's plate ལབ་ན་འགྲིག་གི་རེད། ཡང་ན་a ball kept in Papa Bear's plate ར། བཞག་བཞག་དང་འདུག་ལབ་དེ་གཅིག་པ་ཆགས་ར། དེ་ནས་a flower flower དཔེ་དེ་ཡིན་ས་ར། Mama Bear's plate དེ་ཡིན་པ་བྱས་ར། A flower is in Mama Bear's plate ར། ཡང་ན་a flower is kept ར། in Mama Bear's plate. ད་གང་དུ་བྲིས་ན་ང་ཚོ་གོམས་པ་ཡོད་ར། ངེད་ལ་གོ་མྱོང་ཡོད་ར། དེ་གི་a flower is in Mama Bear's plate. A plant is, plant མ་རེད་ད། Okay, plant དེ་དེ་འོང་གོང་ད། A plant is under the baby bear's chair ར། Under རེད་ད། ཁོ་འོག་ལ་རེད་ད། Baby bear དེ་ཡིན་ན་འོག་ལ་བཞག་འདུག་བྱས་ཙང་a plant is under the baby bear's chair. What else do you see in the picture? འདི་ལས་གཞན་པའི་གི་ནི་ཁྱེད་རང་ག་རེ་མཐོང་གི་འདུག་ཟེར་བ། དཔེ་ཆ་བཞག་ན་ཇག་ནང་ལོགས་ལ་ལྷམ་གོག་ཅིག་བཅུག་བཞག་འདུག་བ། So ག་རེ་རེད། A shoe is in the water jug ར། ཡང་ན་ཇག་ལབ་ན་འགྲིག་ས་རེད། Water jug ལབ་འགྲིག་ས་རེད། Water ཡིན་པ་ཞིག་ར། དེ་འདྲའི་འགྲོ་བྱས་བྱས། ད་དེ་ནས་ང་ཚོ་ད་རིང་དེ་འདྲའི་ཚར་བ་རེད་ར། དེ་སློབ་ཚན་དྲུག་པ་དེ་ཚར་བ་རེད། འདི་ནང་དུ་འབྲེལ་བ་ཡོད་ཀྱི་ང་ཚོ་ག་རེ་ག་རེ་སྦྱངས་ཡོད་ལབ་ན། Pronunciation ར། སྒྲ་དེ་གསལ་པོ་ཆགས་ཡ་ཆེད་དུ་དཔེ་ཆ་བཞིན་ཚིག་ཁ་ཤས་འགྲོ་སོང་དང་ཚང་ཚོ་འགྲོ་ཚར་རྒྱུ་ན། Mischief དང་curly དང་quiet, hungry ལས། ད་སོ་སོའི་རྒན་ལགས་ཡིན་ཚེ་སོ་སོ་གི་ཚིག་གསར་རྙེད་ཡོད་ར། སློབ་ཚན་རེ་རེ་ནང་ལ་ཚིག་གསར་བ་ཁག་པོ་ཡོད་མཁན་ཚོ་མགོ་ནས་མགོ་ནས་ཀློག་ནས་ར། ཀློག་ཡ་དེ་གལ་ཆེ་ཡ་ཆགས་དེ་ར། ཚིག་ཤེས་ཡ་ཙམ་གྱིས་ཕན་ཐོགས་མ་ར། ང་ཚོ་ར་བྲིས་ཡ་ཚོ་ཕན་ཐོགས། ལབ་ཡ་དེ་གལ་ཆེན་པོ་ཆགས་དེ་ར། ལབ་སྟངས་དེ་དང་མ་ཚིག་དེ་ཚོ་གསལ་པོ་ལབ་ནས་ཡང་དེ་ཡང་བསྐྱར་ལབ། དེ་རྗེས་ལ་ཨ་ནི་ག་རེ་ཟ་ཚིག་གྲུབ་ནང་བཟོ་ཐུབ་ཡ་ཐབས་ཤེས་བྱེད་དེ་ར། ད་ཚིག་གྲུབ་ནང་བཟོ་མ་ཐུབ་ཡིན་ན་དཀའ་ལས་ཡོད་ར། ད་ཚིག་གྲུབ་ནང་བཟོ་ཡ་ར། ཡིན་པ་ཡིན་ན་ཚིག་གྲུབ་ནང་བཟོ་ཡ་ལ་གལ་ཆེ་བོ་རེད། ང་ཚོ་ཚིག་གྲུབ་བཟོ་མ་ཐུབ་ཡིན་ན། སྒྲུང་དེབ་འགྲོ་དེ་འདྲའི་མང་ཙམ་ཀློག་དང་ར། སྒྲུང་དེབ་མང་ཙམ་ཀློག་དང་རང་བཞིན་མེད་ཀྱི་འདི་ག་རེ་འགྲོ་སྟངས་འགྲོ་དེ་མ་སོང་ན་འདི་གོམས་འདི་ར་སེམས་པ་ནང་འདི་ཡི་བྱེད་ཐུབ་པ་ཡོད་རེད། ཨ་ལས་དེ་ནས་གཉིས་པ་དེ་ངས་འདི་ནང་ལ་གསལ་པོ་ཐོན་དང་ཡང་ག་རེ། Speaking skill རེད་ད། Speaking ལ་ཚང་མ་ད་སྐད་བཤད་སྟངས་ཡིན། རྩལ་དེ་མ་སོང་ན་དེ་ཏིས་ཅིག་ང་ཚོ་ལ་ གསལ་པོ་ཆགས་ར། ད་འདི་speaking skill དེ་ང་ཚོ་གི་སྦྱོང་བརྡར་དང་དམིགས་བསལ་དམིགས་བཀར་ནི་ད་གལ་ཆེ་ཡོད་མ་རེད། ཡིན་ནའི་ཚིག་དེ་ཚོ་ཡག་པོ་ཤེས། ཨ་ནི་དེ་ཚིག་སོ་སོ་གི་ད་ཚིག་གྲུབ་དེ་ཚོ་ཡག་པོ་བཟོས་ཐུབ་པ་ཅིག་ལ་ཅིག་ཁ་ནས་མར་ལབ་ཡ་དང་དེ་འདྲའི་ད་ཏིས་བདེར་འགྲོ་ར། སྔན་མ་བརྩིས་ན་ཏིས་བདེར་འགྲོ་ཡ་དང་དེ་འདྲའི་བྱུང་བྱུང་ར། ད་ཡང་ཅིག་རྒན་ལགས་ཁྱེད་ཚོ་ག་རེ་སྦྱོང་བརྡར་བྱས་ཡོད་རེད། ཅིག་YouTube་དང་དེ་འདྲའི་ནང་ལ་ད་དབྱིན་ཇི་ནང་ལ་མང་པོ་དཔེ་ཡོད་ར། སོ་སོ་དགའ་བོ་ཡོད་ས་ར། ཁ་ཤས་རྩེད་མོ་ལ་དགའ་བོ་རེད། ཁ་ཤས་ཡང་གོང་ས་མཆོག་གི་གསུང་ཆོས་དེ་འདྲའི་ཉན་ཡ་དགའ་བོ་རེད། ཁ་ཤས་ཡང་ཅིག་ག་ལབ་རེད། དེང་སང་ཅིག་ག་རེ་ལབ་རེད། སོ་སོའི་མི་ཚེ་འགྲོ་ད་དེ་འདྲའི་སྟོན་གྱི་འདུག་ཡ། YouTube་ནང་ལ་vlog་ལབ་ནི་ར། དེ་འདྲའི་འགྲོ་གང་བྱུང་མེད། སོ་སོ་ག་རེ་དབྱིངས་ཡོད་ན་དེ་འདྲའི་གང་ལྟ་ན་ར། མང་ཅིག་ཉན་པ་ཡིན་ན། དབྱིངས་ཡོད་མཁན་དེ་ཚོ་མང་ཉན་ཐུབ་ར། མང་ཉན་ན་སོ་སོ་ལ་དབྱིན་ཇི་དང་མ་སོང་དེ་སྦྱོང་བརྡར་མང་རག་འགྲོ་ར། དེ་གིས་ཡང་ཨུ་ཚུགས་རྒྱག་ནས་ཅིག་ཉན་བསྡད་ན་ཡང་དེ་འཕྲོ་བ་མི་འགྱུར་རུ་ཆགས་བསྡད་ར། དེ་གིས་དེ་དཔེ་གལ་ཆེན་པོ་ཆགས་བསྡད་ར། དཔེ་ཆ་བཞག་ན་ད་འདི་ནང་ལ་ང་ཚོ་གི་ལྟ་བ་ན་rhyming་ལབ་དེ་ང་ཚོ་སྦྱང་ཡ་ར། སྒྲ་དེ་ཚོ་ལྟ་ནི་ར། དཔེ་ཆ་བཞག་ན་cut but fun, tree pale bee། དེ་ཙམ་འདི་rhyming་མ་རེད་དོ། འདི་འདྲ་ཆ་བཞག་ན་rhyming་མ་རེད་དོ། rhyming་ཡོད་མཁན་ག་རེ་འདུག pet, egg, leg, a time, rope, soap, man, mat, fan ར། Cut but། ད་འདི་ནང་ལ་གཉིས་གཉིས་བྱས་པ་དེ་གཅིག་པ་རེད་དོ། cut དང་but གཅིག tree དང་bee, egg དང་leg། དེ་ནང་བཞིན་གྱི་rope དང་soap། དེ་ནས་man དང་fan ར། དེ་འདྲའི་རོ་ཅིག་དབྱེ་བ་ཕྱེ་ཐུབ་ཡ་ཡོད་ཀྱི་རེད་ར། དེ་འདྲ་འདྲ། ད་དེ་ཚོ་ང་ཚོ་སྦྱོང་བརྡར་ར་དེ་ར། rhyming་ལབ་དང་ང་ཚོ་དཔེ་མང་པོ་འགྲོ་ས་རེད་ར། rhyming word། དེ་ནས་ང་ཚོ་ག་རེ་སྦྱང་དགོས་རེད། writing skill་ར། ཀློག་བྲི་རྩལ་དེ་ར། བྲི་ཡའི་རྩལ་དེ། དེ་དཔེ་ཆ་བཞག་ན་ང་ཚོ་ག་རེ་སྦྱང་རེད། Mister དང་Missus བར་ལ་ཁྱད་པར་དེ་ཁ་སང་རང་སྦྱང་ར། Mister ལབ་ན་མི་རྒན་པ་ཡིན་པ་ཅིག་ལ་བུ་ལ་ར། ཅིག་ག་གུས་ཞབས་དང་ལྡན་པ་རེད་ར། Mister ལབ་དེ་དུས་ཤ་དེ་ལ་ཡིན་གཅིག་མིན་གཅིག་full stop དེ་རྒྱག་དགོས་རེད། Missus ལབ་ན་ད་བུ་མོ་ག་ལ་ཆང་ས་རྒྱག་ཚར་མཁན་དེ་ཚོ་ལ་Missus ལབ་ར། དེ་འདྲའི་འགྲོ་དང་ཡང་ཆུང་ཙག་ནས་ག་རེ་ཚིག་འདྲ་བོ་འདྲ་བོ་སྒྲ་འདྲ་བོ་ཡིན་ནའི་དག་ཆ་ལོགས་ཀ་སླེབས་དང་། དཔེ་ཆ་བཞག་ན་dear དང་deer ར། tail དང་tale, tale ར། tail དང་tale འདྲ་བོ་འདྲ་བོ་རེད་ད་འདྲ། there དང་there, there, there འདྲ་བོ་འདྲ་བོ་རེད་ད། ད་དེ་ག་རེ་ག་དུས་ཧ་གོ་རེད། ཚིག་གྲུབ་ནང་ལ་མར་བཅུག་ཡོང་དུས་ཙམ་པ་ལ་ཁྱད་པར་འདི་ཧ་གོ་འགྲོ། ཁ་ཤས་ལས་ར་འདི་ག་འདྲས་ཁྱད་པར་ཧ་གོ་ལབ་ན། ཚིག་གྲུབ་བཟོ་དུས་ཙམ་པ་ལ་ཚིག་གྲུབ་ཀྱི་དོན་དང་དཔག་པའི་ང་ཚོ་གི་དབྱེ་བ་འབྱེད་ཐུབ་ར། ད་འདི་དོན་དང་དབྱེ་བ་འབྱེད་ཐུབ་ཡ་ལ་མང་ཙམ་ཀློག་ཡ་དང་གོ་བ་དེ་ཚོ་ཡག་པོ་ལེན་ཐུབ་ཡ་དེ་ཚོ་བྱེད་པ་ཡིན་ན། ཨ་ནི་ང་ཚོ་གི་ཨོ་dear དེ་འདི་ལབ་ཀྱི་འདུག་ད་འདི་ལབ་ཀྱི་མི་འདུག་ད་ལབ་ནས་དབྱེ་བ་འབྱེད་ཐུབ་འགྲོ་ར། དེ་ནང་བཞིན་her དང་her ད་འདི་ད་སྒྲ་ལོགས་ཀ་རེད། ཡིན་ནའི་མི་མང་པོ་འཁྲུག་པོ་ར། her ལབ་ན་དེ་ལ། her ལབ་ན་མོ་རང་ལ། see དང་sea ར་འདྲ་འདྲ་བོ་རེད། ད་འདི་ནང་བཞིན་རྒན་ལགས་ཁྱེད་རང་སོ་སོ་སོ་གི་ཐབས་ཤེས་བྱེད་ནི་ར། ག་རེ་ལ་ཡར་རྒྱས་བཏང་དགོས་འདུག་འདི་སོ་སོ་སོ་ཚད་བྱས། འདི་ཤུགས་རྒྱག་ཡ་ཅིག་ར། འདི་བྱས་ད། གཙོ་བོ་དེ་ཀློག་ཡ་དང་ཉན་ཡ་དེ་ཚོ་མང་ཙམ་བྱེད་ད་ར། ང་ཚོ་ད་ལྟ་ཀློག་སྟངས་དང་དེ་ཚོ་ང་ཚོ་ད་ལྟ་འགྲོ་གི་ར། ཉི་མ་ཉི་མ་འགྲོ་གི་རེད། འདི་ལས་ལྷག་པ་སོ་སོས་ག་རེ་བྱེད་དགོས་རེད། སློབ་དེབ་དེབ་ག་རེ་རྙེད་པ་ཡིན་ན་སོ་སོ་ཀློག་ཡ་དང་ཡང་དབྱིན་ཇི་ཉན་ཡ་ཅིག་ར། ད་སོ་སོ་ཤེས་མ་ཐུབ་ཡིན་ན་དེ་ཚོ་མང་ཙམ་བྱས་ཡོད་ན་ག་ལེ་ག་ལེ་ག་རེ་གོམས་འགྲོ་ར། ཨ་ནི་ཤེས་འགྲོ། གོ་བ་དེ་མ་ནི་ཡག་ལེན་ཐུབ། རྗེས་ལ་ཕར་ཅིག་ལབ་པ་ཡིན་ནའི་ལབ་ཐུབ་ངེས་རུ་ཆགས་འགྲོ།